རྣམ་པ་ཚང་མ་སྐུ་ཁམས་བཟང་། ད་ང་ཚོ་མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་ལེའུ་706་དེ་ད་ལྟ་ང་ཚོ་འགོ་བཙུགས་ཡོད་རེད། ད་མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་ཟེར་གྱི་ལེའུ་དེའི་གི་བརྒྱུད་རིམ་705་ཡི་གི་ནང་ལོགས་ལ་ང་ཚོ་ད་95%ད་ང་ཚོ་མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་རེད། དེའི་ནང་ལ་བསམ་ཚུལ་འདྲ་བོ་དེ་ང་ཚོ་8་ཅིག་འདུག་བྱས་སླེབས་ཡོད་ཚོད་རེད། ད་རེས་ཡང་རྣམ་པ་ཚོ་གི་མདུན་དུ་བཅར་ག་རེ་ཞུ་འདོད་བྱུང་སོང་ཟེར་ན། མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་ཁག་ཅིག་དང་ཨ་ནི་ཅིག་དེ་དང་མཉམ་དུ་བསམ་ཚུལ་ཡང་བསྡུས་བསྡུས་ཅིག་ཞུ་འདོད་བྱུང་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ད་ལྟ་ང་ཚོ་མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་ཕྱི་འཇིག་རྟེན་གྱི་ཁམས་དང་ཁྱད་པར་དུ་ད་འཛམ་གླིང་དང་ཡང་སྒོས་སུ་བོད་ཀྱི་གསུང་གི་ནང་ལོགས་ནས་ད་ང་ཚོ་བོད་རིགས་དང་འབྲེལ་གྱི་གནས་ཚུལ་ཁ་ཤས་ཅིག་རྣམ་པ་ཚོར་ཞུ་ཡ་དང་། ད་བོད་རིགས་ཀྱི་ད་ནང་ལོགས་ནས་ད་གཞིས་ལུས་བོད་མི་རྣམས་ཀྱི་ཆ་མཚོན་པ་ཡིན་ན། དེའི་ཐོག་ནང་ལ་ད་ལྟ་གི་གནས་ཚུལ་ང་ཚོ་ཤེས་ཡོང་གི་ཡོང་བ་ཅིག་ག་རེ་ཡོང་སོང་ཟེར་བ་ཡིན་ན། རྩེ་བར་ལུགས་རུ་ཁག་གཉིས་ཀྱི་རྩེད་འགྲན་དེ་དངོས་གནས་དྲང་གནས་ཀྱི་ད་ག་ལོག་གི་ཅིག་ཨ་ནི། གཟི་བརྗིད་དང་ལྡན་པའི་སྒང་ནས་ཨ་ནི་མཇུག་སྒྲིལ་སོང་ཟེར་རྣམ་པ་ཚོར་དེ་ཞིག་ཞུ་འདོད་བྱུང་། ད་དེའི་ཐོག་ནས་ག་རེ་འདུག་ཟེར་བ་ཡིན་ན། བོད་ནང་ལོགས་རྐང་རྩེད་སྤོ་ལོ་ཡར་རྒྱས་འགྲོ་གི་འདུག་ཟེར། རྐང་རྩེད་སྤོ་ལོ་དངོས་གནས་དྲང་གནས་རྒྱལ་སྤྱི་གི་ནང་ལོགས་ཧྥི་ཧྥ་གི་ད་ག་ལོག་གི་རྩེད་འགྲན་དང་འདྲ་བོ་ནང་བཞིན་འདུག་ཟེར་རྩེ་གི་འདུག་ཨ་ནི་རྩེད་ཐང་དེ་ཚོ་ད་གང་ཚད་ཀྱི་ཆ་ནས་དངོས་གནས་དྲང་གནས་ཀྱི་ད་ག་ལོག་གི་ང་ཚོ་དགའ་བ་ཡོད་པའི་གི་གནས་ཚུལ་ནང་བཞིན་འདུག་ཟེར་ནོ་ཟེར་འདུག་ཟེར། ད་དུས་རབས་དང་འཚམ་པའི་གི་ཐོག་ནས་བསམ་བཏང་བ་ཡིན་ན། ད་དེ་གཅིག་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་ཆོས་ལུགས་དང་འབྲེལ། ད་ཆོས་ལུགས་དང་འབྲེལ། ད་ང་ཚོ་ཆོས་ལུགས་ད་བོད་ཀྱི་ཆོས་ལུགས་མང་པོ་ཅིག་ཡོད་རེད། དེ་གས་ཚང་མ་དེ་ད་ལོ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་འབྲུག་རྒྱལ་ཁབ་ནང་ལོགས་ནང་ཨ་ནི་འཛམ་གླིང་ཞི་བདེ་གི་སྨོན་ལམ་ཆེན་པོ་ཟེར་འདུག་ཟེར་ཅིག་ཚོགས། དེའི་ནང་ལོགས་ད་ང་ཚོ་བོད་ཀྱི་ཆོས་ལུགས་ཁག་ཡོངས་རྫོགས་ཅིག་འདུག་ཟེར་ནས་མཉམ་དུ་བྱས་ནས་ད་ག་ལབ་ཀྱི་ད། སྤྱིར་བཏང་མཐུན་མཐུན་ཡང་དགོས་ཀྱི་ར། བསྟན་པ་གཅིག་གི་སློབ་མ། ད་དེ་གས་ཚང་མ་རུག་རུག་ཅིག་བྱས་ནས་ཞི་བདེ་གི་སྨོན་ལམ་ཆེན་པོ་ཅིག་ཚོགས་སོང་། ད་དེ་ལ་ཡང་ང་ཚོ་ཚང་མ་དགའ་བ་ཡོད་པ་དང་སྤྲོ་བ་ཡོད་པའི་གི་གནད་དོན་ཅིག་རེད། ཁྱད་པར་དུ་ད་ལྟ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་དང་འབྲུག་གཉིས་བར་དུ་ཡིན་ན་སྔ་མ་ཡིན་ན་མཐུད་བརྗོད་མ་ཐུབ་པ་བྱས་རྒྱང་ཐག་རིང་པོ་ནང་ཅིག་འདུག་ཟེར་མང་པོ་ཅིག་ཡུན་རིང་པོ་ཅིག་ལྷག་འདུག་བྱས། ད་ལྟའི་གི་ཆ་ནས་ང་ཚོ་ག་རེ་རེད་ཟེར་བསྟན་པ་གཅིག་གི་སློབ་མ་རེད་ལ། ཨ་ནི་ད་ག་རེ་ལབ་དགོས་ཀྱི་ཨ་ནི་ཅིག་ང་ཚོ་བོད་ཟེར་གྱི་རི་བོ་གཅིག་ལ་གནས་ཀྱི་ཨ་ནི་འཚོ་བའི་གོམས་གཤིས་དང་རིག་གཞུང་ཡོངས་སུ་རྫོགས་པ་གི་གཅིག་མཐུན་གྱི་དེ་འདྲ་ཅིག་རེད། དེ་ཚོ་བྱས་ཏེ་ཁྱད་པར་དུ་དམ་ཚིག་ཏུ་བ་ཆུ་གཅིག་འདྲེས་བྱས་ནས་སྡོད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ནའང་སྔ་མ་ནས་བར་སྐབས་ཅིག་སྡོད་ཐུབ་མི་འདུག་ད་ཏོག་ཙམ་ཅིག་ད་ག་རེ་ལབ་དགོས་ཀྱི་ཚོ་ཡག་པོ་ནང་ཅིག་ཡོང་གི་འདུག་དེའི་ཐོག་ནས་ད་བླ་རྒན་མགོ་དཀར་ར་འདི་གིས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་ད། དགའ་སྤྲོ། སྟོང་ཕྲག་དང་ཁྲི་ཕྲག་འབུམ་ཕྲག་ནས་བྱེ་བ་ཟེར་ལབ་ཡོད་ར། གྲངས་མེད་པའི་གི་ཐོག་ནས་ཨ་ནི་དགའ་བསུ་ཞུ་བ་མ་ཟད་སེམས་ལ་དགའ་བ་ཞེ་དྲག་ཡོང་གི་འདུག་དེ་འདྲ་སོང་ཙང་ད་ལྟ་གི་དེ་བཀོད་སྒྲིག་བྱེད་མཁན་གྱི་ཨ་ནི་འབྲུག་གི་ད་རྒྱལ་པོ་ནས་བློན་པོ་ནས་འབངས་མི་སེར་ནས་བཟུང་སྟེ་ཚང་མ་གི་འདུག་སེ་བྱས་ནས་བཀོད་སྒྲིག་བྱས་པ་དང་མཉམ་ཚོགས་བྱས་པ་དེ་ལ་ཡ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར། བླ་རྒན་ངོས་ནས་ཡིན་ན་ཞེ་དྲག་གི་དགའ་པོ་བྱུང་ཟེར། ད་དེ་བྱས་དགོས་ཡ་དགོས་རེད། འགན་ཁུར་ཡང་ཁུར་སོང་ཟེར། དེ་ཁུར་དགོས་ཀྱི་རེད་ཟེར། དེ་ག་རེ་ཟེར་ན་ང་ཚོའི་ཕྲག་ཐོག་འཁྲིད་པའི་འགན་འཁྲི་ཅིག་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ཐོག་ནས་ང་ཚོ་དགའ་བ་ཡོད་པའི་གི་ཆོས་ལུགས་དང་འབྲེལ་གྱི་དེའི་གནས་ཚུལ་ཅིག་འདུག་སེ་བྱས་ཐོན་འདུག་ཟེར། ད་གསུམ་པ་གཅིག་དེ་ག་རེ་རེད་ཟེར་ཡིན་ན། རྣམ་པ་ཚོ་ནང་མི་དེ་ཚང་མ་མིག་དང་རྣ་བ་ལ་འཛུལ་ཡི་གནས་ཚུལ་ཅིག་རེད། ད་གནས་ཚུལ་གཞན་པ་གཅིག་ག་རེ་རེད་ཟེར་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་གནས་ཚུལ་དེ། བཙན་བྱོལ་སྤྱི་ཚོགས་ཀྱི་གནས་ཚུལ་དེ་ད་ལྟ་2026་ལོ་ནང་ལོགས་ད་ང་ཚོ་འོས་བསྡུ་བྱེད་ཀྱི་ཡིན་ལབ་ཀྱི་ཡོད། 2021་ལོ་ནང་ལོགས་ང་ཚོས་རྒྱལ་བ་རིན་པོ་ཆེ་གཙོས་བྱས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལ་བཙན་འཛུལ་བྱས་གཏོར་བཅོམ་འཕྲོག་འདུག་སེ་བྱས་ཚར་རེད། བྱས་ཚར་ནས་ད་ལྟ་དེའི་གི་གནད་དོན་དེའི་འོག་ནས་ད་ང་ཚོ་ལོ་5་ཡི་རིང་ནང་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་དམངས་གཙོ་ཀ་བ་གསུམ་ལ་ཨ་ནི་སྤྱི་འཐུས་མེད་པ། བཀའ་བློན་མེད་པ། སྲིད་སྐྱོང་མེད་པ། ཁྲིམས་དཔོན་མེད་པའི་གི་གནད་དོན་དེ་འདྲ་ཅིག་བྱས་ནས་ད་ལྷག་འདི་ཡོད་རེད། ཨ་ནི་ཁྲིམས་ཡིན་ན་ཨ་ནི་གཉའ་ནས་མར་ཞོན་བསྡད་གི་གནས་ཚུལ་དེ་འདྲ་ཅིག་ལྷག་འདི་ཡོད། གནས་ཚུལ་ཐོ་ཅོག་པོ་དེ་ལྷག་ཚར་གི་ཚང་དེ་ལ་ཡ་ཨ་ནི་ད་ལྟ་2026་ལོ་ནང་ལོགས་བཙན་འཛུལ་རིང་ལུགས་པ་དེ་གས་གི་དེ་ཡི་ག་ལབ་གི་ད་ཡོད་ལུགས་གོ་སྐབས་ཅིག་འདུག་སེ་བྱས་སྤྲད་གི་ཡིན་ཟེར་ཕུལ་གི་ཡིན་ཟེར་ད་འདུག་སེ་ལབ་གི་ཡོད། ད་ཁོ་ཚོས། དེ་འདྲ་སོང་ཙང་ད་དེ་ཕུལ་ཐག་ཆོད་ཕུལ་ཡིན་ཚར་རེད་བསམ་ས་ནས། གལ་སྲིད་ཕུལ་བ་ཡིན་ན་དེ་ཡི་གི་གོ་སྐབས་དེ་ད་མ་བརླག་བྱེད་དགོས་རེད། གོ་སྐབས་དེ་ལེན་ཐུབ་པ་བྱེད་དགོས་རེད། གོ་སྐབས་དེ་ལེན་ནས་ནི་ང་ཚོ་ག་རེ་ཟེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ན་མི་འདུག་བོད་ཟེར་ན་མི་འདུག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ན་མི་འདུག་དེ་ཚོ་ལ་ཡ་ཕན་ཐོགས་ཡག་གི་ཅིག་གི་ཤོག་ཟེར་ནས་ཡ་གོམ་པ་ཅིག་བརྗོད་ཡག་གི་ཨ་ནི་ང་ཚོ་བསམ་བློ་དང་ལས་ཀ་ཅིག་བྱས་ནས་གོ་སྐབས་དེ་ལེན་དགོས་ཀྱི་འདུག་ཟེར་ད་སྐུལ་མ་འདྲ་བོ་ཅིག་བྱས་ནས་ངས་འདུག་སེ་བྱས་ཡ་རེད་ད། བྱས་ནས་ག་རེ་ཟེར་ན་དེ་འདྲའི་གི་གོ་སྐབས་ནས་ཡར་རྒྱས་འགྲོ་ཐུབ་ཡག་གི་ད་ང་ཚོ་གི་སྣེ་ཁྲིད་མཁན་གི་མི་ཅིག་དགོས་རེད། ད་སྣེ་ཁྲིད་མཁན་གི་མི་དེ་ལ་ང་ཚོས་ད་སྲིད་སྐྱོང་འདྲ་བོ་ཅིག་ཡིན་ན་སྣེ་ཁྲིད་མཁན་གི་མི་སྣ་གལ་ཆེན་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་སྲིད་སྐྱོང་གི་འོས་མི་དེ་ཨ་ནི་སྐུ་ངོ་ཐུབ་བསྟན་གྱི་དགེ་བཤེས་ཐུབ་བསྟན་སྦྱིན་པ་བླུགས་པ་ཡིན་ན་ཨ་ནི་དེ་གི་ཁྲིད་ཐུབ་གི་རེད་ཟེར། ད་ལྟ་བར་དུ་ཉམས་ཆག་འགྲོ་བཞིན་ཆོག་དེ་ཚོ་ག་ལ་གང་འཚམ་ཅིག་ཡར་རྒྱས་བཏང་ཐུབ་གི་རེད་ཟེར། ད་སྡུག་རུ་མར་འགྲོ་གི་མ་རེད་ཟེར། སྡུག་རུ་མི་འགྲོ་ཡ། གཞན་དག་གི་ནང་ཁ་དེ་འགྲོ་འགྲོ་སྡུག་རུ་མ་གཏོགས་ཡར་འགྲོ་ཡ་གང་མི་འདུག་ཟེར། ད་དེ་བཤད་ནས་ངས་ལེ་ཚན་གཉིས་འདུག་བྱས་ནས་ཡར་ཆ་ཤས། ཆ་ཤས་ནས་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ད་ང་འཇོག་ལོག་ནོ། ད་ཁ་རྡུང་གཏོང་མཁན་སྡེ་ཚན་གཉིས་གསུམ་དེ་འདྲ་གི་སོ་སོ་སོ་གི་རྣམ་རྟོག་གི་ཆ་ནང་མ་འདྲ་བ་བྱས་ནས་ང་ནི་སྐད་ཆ་བཤད་མཁན་ལེགས་འདུག་ཁ་ཤས་ང་སྐུ་ངོ་ཐུབ་བསྟན་དགེ་བཤེས་ཐུབ་བསྟན་སྦྱིན་པ་དེ་འདྲ་གི་འོས་མི་བསྟན་པ་དེ། འོ་ད་ཁྱོད། འོ་ད་སྤེན་པ་ཚེ་རིང་མ་དགའ་བྱས་དར་ནག་ཚོགས་པ་ནི་མ་དགའ་བྱས་འདུག་བྱས་རེད། ད་རིགས་གཅིག་གིས་དེ་འདྲས་མ་རེད་ཟེར། ད་ཁྱོད་རང་ག་རེ་བྱས་ཟེར་ན། དགེ་བཤེས་ཐུབ་བསྟན་སྦྱིན་པ་དེ་འདྲས་སྟོན་ཡ་དེ་ཁྱོད་དར་ནག་ཚོགས་པར་རྒྱབ་སྐྱོར་བྱེད་ཡིན་གི། དར་ནག་ཚོགས་པའི་གི་འདོད་དོན་སྒྲུབ་འདུག་ཟེར། ད་དེ་ནང་བཞིན་གི་འདུག་བྱེད་ཡིན་འདུག་ཟེར། ཁོ་ཚོ་དེ་ལ། ད་ཕྱོགས་གཉིས་ཀ་བསམ་བཏང་ས་ཡོད་ཨ་ཅིག་རེད། ད་དར་ནག་ཚོགས་པའི་གི་འདོད་དོན་སྒྲུབ་འདུག་ང་དར་ནག་རེད་མདོག་མདོག་བཤད་མཁན་དེ་སྐད་དེ་ག་རེ་ཟེར་ན། ད་སྦོ་ལུག་ཚར་རེད། ད་བྱེད་ཐུབ་པ་ཡོད་མ་རེད། ད་དངོས་གནས་སུ་རང་གིས་བཙོས་པའི་ཆང་དེ་མ་ཤེས་ན་ཡང་འཐུང་ཡ་རེད། ད་དངོས་གནས་དྲང་གནས་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་དུ་ལྟོ་བཤད་མཁན་དང་ཅང་བཤད་མཁན་གི་དེ་འདྲ་མེད་མཁན་བཟོ་བཤད་མཁན་དར་ནག་རེད། ད་དངོས་གནས་དྲང་གནས་ཆང་དེ་སྐྱུར་མོ་ཆགས་ཚར་རེད། སྐྱུར་མོ་དེ་ད་དར་ནག་འཐུང་བཅུག་གི་རེད། ད་ཁྱོད་ཀྱིས་དེ་འཐུང་མ་བཅུག་ཡ་བྱས་ན་དགེ་བཤེས་ཐུབ་བསྟན་སྦྱིན་པ་གི་མགོ་ནང་ལོགས་དཀའ་ངལ་བཟོ་ས་དུས་སུ་སླེབས་ཀྱི་འདུག་ཟེར། ང་ཁ་རྡུང་གཏོང་མཁན་དེ་འདྲ་སླེབས་ཀྱི་འདུག་ཨ། རིགས་གཅིག་ང་ཁ་རྡུང་དེ་འདྲ་བཏང་གི་འདུག་ད་ག་རེ་རེད་ཟེར་བ་ཡིན་ན། དར་ནག་གི་ད་གཞུང་འཛིན་འདོད་ཡོད་མ་རེད། སྐུ་ངོ་སྤེན་པ་ཚེ་རིང་གིས་བཏང་འདོད་བྱས་ནས་ཁོ་ནོ་ཅིག་ནོར་གི་ཡིན་མདོག་མདོག་བྱས་རེད་མ་ཚད་ཁོ་ཁ་ནོར་གི་ཡིན་ཟེར་ལབ་ཐུབ་མི་འདུག་ཨ། ཁོ་ནོར་གི་ཡིན་མདོག་མདོག་བྱས་ནས་ཁོས་སྐྱག་རྫུན་ལ་མགོ་སྐོར་བཏང་གི་ཡོད་རེད། ད་མི་གཞན་དག་ཅིག་ནོར་རོགས་བྱས་ན་ས་ཁོ་རྩིས་སྤྲད་ཚར་མི་རག་ནས་ལྷག་འདི་ཡོད་རེད། ད་དེ་འདྲའི་ང་འགྲེལ་བཤད་བྱོས་ནས་བསམ་ཚུལ་དེ་འདྲའི་སྟོན་མཁན་ཡོད་རེད། ད་ཡིན་ན་ཁྱོད་རང་གི་བསམ་ཚུལ་ཁྱོད་རང་གི་བསམ་ཚུལ་རེད། དེ་འདྲའི་བྱས་ནས་ཁྱོད་རང་བསམ་བློ་གཏོང་ཆོག་གི། དེ་ནས་ཡིན་ན་དོན་དངོས་ཡོད་གནས་ཚུལ་དེ་དེ་འདྲ་ཅིག་རེད་འདུག་ད་རེད་མི་འདུག་ཁྱོད་རང་གི་ལྟ་ཞིབ་དང་ཞིབ་འཇུག་བྱེད་རོགས་གནང་ཟེར། ངས་རྣམ་པ་ཚོ་ནང་བསམ་ཚུལ་དེ་ཕུལ་མཁན་གྱི་ཁག་དེ་སྐད་སྤྲད་དུས་ནང་རྣམ་པ་ཚོར་རེ་སྐུལ་དེ་ཞུ་འདོད་བྱུང་། ད་གཉིས་པ་གཅིག་ག་རེ་ཟེར་ན། ང་སྐུ་ངོ་སྤེན་པ་ཚེ་རིང་མ་དགའ་བ་ཅན་འདུག་ཅན་ད་བྱས་འཇོག་རེད་ལགས། ང་སྐུ་ངོ་སྤེན་པ་ཚེ་རིང་མ་དགའ་བ་གང་ཡང་མེད། གང་ལྟར་ཀྱང་ང་འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ནང་། ཆུང་དུས་ནས་དེ་འདྲ་ཅིག་རེད་ལབ་ཀྱི་ཡོད་མ་རེད། ཡིན་ནའང་ད་གོ་སྐབས་ཅིག་ཐོབ་ནས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་ནས་ད་དེའི་ནང་ལོགས་རབ་ཏུ་ནང་ཅིག་བྱུང་། ཨ་ནི་ཅི། འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་ལྟ་ཡ་ཡོད་མ་རེད་ཟེར། ཞོགས་ཀས་ནས་ཡར་ནངས་དུས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སེམས་ཅན་ཐམས་ཅད་སྡུག་བསྔལ་མེད་ཚད་མེད་བཞི་སྒོམ་མཁན་དང་། ཨ་ནི་ཐ་ན་གཡུལ་ཞིག་བྱང་ཆུབ་ཀྱི་སེམས་ཡིན་ན་ཅི། མི་རྣམས་ཀྱི་ཚུན་ཆད་ཅིག་ད་སོ་སོ་མ་ཐུབ་ན་མ་ཚད་ཅིག་བྱེད་ཚུལ་བྱེད་མཁན་ཅིག་དང་། ད། དེ་འདྲའི་གི་བླ་རྒན་ཅིག་རེད། བླ་རྒན་དེ་ག་རེ་བྱས་ཡོད་ཟེར་ན། འཇིག་རྟེན་གྱི་ཁམས་འདི་ནང་ལོགས་སུ་གང་ལ་མ་དགའ་བ་བྱེད་ཀྱི་མེད། འགྲོ་བ་སེམས་ཅན་ག་འདྲ་ནི། ཁྱི་དང་ཞི་མི་ཡ་སོགས་པ་ནི། ར་དང་ཕག་པ་ཡ་སོགས་པ་ནི། མི་དང་ཨ་ཅང་ཅང་སུ་གང་ལ་ཡང་ང་མ་དགའ་བ་བྱེད་ཀྱི་མེད། དེ་ག་རེ་རེད་ཟེར་བ་ཡིན་ན། དེ། ཀ་རུ་ཀ་རུ་མིག་གི་རྣམ་འགྱུར་སྟོན་སྟངས་དང་བྱེད་སྟངས་མ་འདྲ་བ་དེ་ནི་མ་དགའ་བ་ཡོང་གི་རེད། དེ་ནི་ཡིན་ན་སེམས་ཀྱི་ཐོག་ནས་གདོང་ལེན་བྱས་ནས། ཨོ་དེ་ཚོ་སེམས་ཅན་དེ་ཚོ་སྐད་སུ་ཡིན་ན་འདྲ། ད་ཁོ་ལས་དབང་གིས་འདི་འདྲ་བྱས་ནས་འཁོར་བ་ནང་ལོགས་འཁོར་ཡོད་པ་དང་། ད་དེ་ནང་བཞིན་གྱི་སོ་སོ་གི་བསམ་བློ་གཏོང་སྟངས་མ་འདྲ་བ་དང་། སྐྱོན་བྲལ་སྟངས་མ་འདྲ་བ་དང་། སྔོན་གྱི་ལས་དབང་མ་འདྲ་བ་དེ་འདྲ་གི་ཡིན་སྲིད་ཀྱི་རེད་བསམ། ད་ཡིན་ན་ཡང་ག་རེ་བྱས་ཟེར་ན། ཨ་ནི་ཅི་ཆོས་གཞུང་ནང་ལ་གསུངས་པ་ནང་བཞིན་གྱི་སེམས་ཅན་ག་འདྲ་ཅིག་ཡིན་ན་རང་གི་ཕ་བྱས་མ་མྱོང་པ། མ་བྱས་མ་མྱོང་པ། སྤུན་བྱས་མ་མྱོང་པ། ད་མདོར་ན་ག་རེ་ཟེར་ན་ང་ཚོས་མ་བྱས་མ་མྱོང་པ་ལབ་ཀྱི་རེད་མ་གཏོགས། ཨ་ནི་གཞན་དང་གཞན་དག་གིས་ང་རང་ཚོ་གི་སེམས་ཐག་ཉེ་པོ་བརྩི་འདི་ཡག་གི་ཕ་སྤུན་གཉེན་ཉེ་ཚན་ད་དེ་འཇིག་རྟེན་གྱི་ཁམས་ནང་ལ་འཇིག་རྟེན་གྱི་ཅིག་དེ་ལྟ་ཚུལ་གྱི་ཐོག་ནས་སོ་སོ་སེམས་ཐག་ཉེ་པོ་བྱས་ཀྱི་ཡོད་རེད། དེ་བྱས་མ་མྱོང་གི་ཅི་ཡང་ཡོད་མ་རེད། ང་ཚོ་ཆོས་ལུགས་ཐོག་ལྟ་བ་ཡིན་ན། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་སྟེ། བདག་གཞན་གྱི་སྐྱེ་བ་ལ་ཐོག་མ་མེད་ཞེས་ཟེར། རྟགས་དེ་ཚོ་བཀོད་ཡོད་རེད། དེ་བཀོད་པ་ནང་བཞིན་རང་གི་ཕ་བྱས་མ་མྱོང་པ་མེད་དེ། བདག་གཞན་གྱི་སྐྱེ་བ་ལ་ཐོག་མ་མེད་པའི་ཕྱིར་ཟེར། དེ་ནང་བཞིན་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཚེ་རབས་ཀུན་ཏུ་ངེད་ཀྱི་ཕ་ག་ཚོད་ཀྱིས་བྱས་མྱོང་ཡོད་རེད། མ་ག་ཚོད་བྱས་མྱོང་ཡོད་རེད། དེ་འདྲ་གི་མང་པོ་ཅིག་བྱས་མྱོང་། བཀའ་དྲིན་ཆེན་པོ་རེད་ཟེར། རྩ་བའི་གི་ཆ་ནས་སེམས་ཅན་ཅིག་ཡིན་ཙང་དེ་ང་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། ཆོས་ལུགས་ཅིག་གི་ཐོག་ནས་བལྟ་བ་ཡིན་ན། དེ་ལ་ཡང་ངས་མ་དགའ་བ་བྱས་དུས་ནམ་ཡང་བྱས་སྲིད་ཀྱི་མ་རེད་ཟེར། ཡིན་ན་ཡང་ང་ཚོ་ག་རེ་རེད་ཟེར། ལས་ཀ་ལས་སྟངས་དེ་ནོར་སོང་ན། ད་ག་རང་གི་དེ་ཆགས་འགྲོ་གི་འདུག་འབྲས་བུ་དེ་ཡང་ཨ་ནི་ནོར་འཁྲུལ་ཅིག་སྐྱེ་ཡོང་གི་འདུག་ད་དེ་འདྲའི་གི་བྱ་བྱེད་མ་མཐུན་གྱི་ཐོག་ནས། ལྟ་བ་མ་མཐུན་གྱི་ཐོག་ནས་དེ་སྐད་སྤྲད་དུས་ནོ། རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ང་ཚོ་ནི་ཁ་ཐུག་ཁ་ཐུག་ལབ་ཐུབ་དགོས་རེད། འོ་ད་དེ་བཤད་ཐུབ་དགོས་རེད། ད་དེའི་ཐོག་ནོར་འཁྲུལ་བྱུང་ཙང་ནོར་འཁྲུལ་རེད་ཟེར་ལབ་ཐུབ་དགོས་རེད། རྒྱལ་བ་རིན་པོ་ཆེ་ང་ཚོའི་རྩ་བའི་བླ་མ་རེད། རྒྱལ་བ་རིན་པོ་ཆེ་ང་ཚོའི་བཀའ་དེ་གནང་གི་ཡོད་རེད། དེ་གནང་བ་ནང་བཞིན་གྱི་ད་ལྟ་ང་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་ངོ་གདོང་སྐད་ལབ་ཡོད་མ། སྐུ་ངོ་སྤེན་པ་ཚེ་རིང་གིས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལ་ཡ། ཨ་ནི་ཅིག་བཙན་འཛུལ་བྱེད་མཁན་གྱི་རྐང་གཙོ་བོ་ཁུར་བ་དེ་ནོར་འཁྲུལ་རེད། དེ་ངས་ཐེར་འདོན་བྱས་ཡོད། གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན། སྐུ་ངོ་གིས་སྔ་མ་2016ལོ་ནང་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཨ་ནི་དུས་འཁོར་དབང་ཆེན་ཕར་འགྱངས་བྱས་ཡ་དང་། རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཡི་གི་སྙུང་གཞི་གི་རྐྱེན་བྱས་ནས་ཡིན་ཟེར་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་སོང་། དེ་འདྲའི་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསལ་བཤད་ཡང་ནས་ཡང་བྱས། ཡིན་ན་སྐུ་ངོ་གིས་མང་ཚོགས་ནང་ལོགས་ལ་ག་རེ་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པས་མང་ཚོགས་ལ་མགོ་སྐོར་བཏང་ནས་ཞལ་རྫུན་གསུང་གི་འདུག་མདོག་མདོག་བྱས། དོན་དངོས་ཡོད་གནས་ཚུལ་ནི་རྒྱལ་བ་གོང་ས་མཆོག་གིས་མཁྱེན་ཟེར། ང་ནི་བཀོལ་སྤྱོད་ནང་ལ་བྱས་ཡ་ཡོད་མ་རེད་ཟེར། ད་དེ་ཁོ་དྲང་པོ་དྲང་བཞག་ཞེ་པོ་ཅིག་ཁོ་དྲང་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་མགོ་སྐོར་བཏང་གི་ཟེར། ད་ནི་དེ་འདྲའི་གི་སྤྱི་ཚོགས་ནང་ལ་བཤད་ར་འོང་། དེ་ཚོ་གྲས་དེ་ནོར་འཁྲུལ་རེད། དེ་རྩ་བ་ནས་ནོར་འཁྲུལ་རེད་ཟེར། དེ་ངས་དགག་པ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལ། དེ་རང་བྱ་བྱེད་ཀྱི་ཐོག་ནས་ངས་དགག་པ་རྒྱག་གི་ཡོད་ཟེར། བྱ་བྱེད་ཀྱི་ཐོག་ནས་སྐུ་ངོ་སྤེན་པ་ཚེ་རིང་གཡུག་ཞིང་འཇིག་རྟེན་གྱི་ཁམས་སུ་ཡིན་ན་ངས་བྱ་བྱེད་མ་འགྲིག་པ་ཡོད་ན་ངས་དགག་པ་རྒྱག་གི་རེད་ཟེར། རང་གི་རྩ་བའི་བླ་མ་ཡིན་ན་བྱ་བྱེད་མ་འགྲིག་པ་བྱུང་ཟེར་ན་ངས་རྒྱག་གི་རེད་ལ། དེ་རེད། རྡོག་རྡོག་ག་རེ་ཟེར་ན། ང་ཚོས་ལོ་ཙཱ་བ་བཻ་རོ་ཙ་ན་གིས་གསུངས་ཡོད་རེད། བདེན་ན་བྱིས་པའི་ངག་ཀྱང་ཉོན། མ་བདེན་བླ་མའི་བཀའ་ཀྱང་ཞོག་ལབ་ཡོད་ད། བདེན་པ་བཤད་ཀྱི་འདིར་སྤུ་གུ་བྱིས་པ་གཅིག་གི་ངག་ནས་ཡིན་ན་ཉན་དགོས་རེད། མ་བདེན་པ་གཅིག་རྫུན་མ་བཤད་ཀྱི་བླ་མ་གཅིག་གིས་སོ་སོར་གསུངས་འདུག་ན། ཨ་ནི་བླ་མའི་བཀའ་ཡིན་ན་ཕར་ཞོག་དགོས་རེད་ཟེར། ལོ་ཙཱ་བ་བཻ་རོ་ཙ་ན་གིས་ང་ཚོར་ནི་ད་དུས་རབས་མང་པོའི་གོང་ནང་ལོགས་ནས་ང་ཚོར་ནི་དེ་སློབ་གསོ་དེ་ཚོ་བརྒྱབ་ནས་ད་ལྟ་ང་ཚོའི་གསུང་རབ་དེ་ཚོ་མཇལ་ཡ་ཡོད་པ་ཅིག་རེད་ཟེར། འོ། དེ་འདྲ་སོང་ཙང་རྣམ་པ་ཚོ་ནི་ག་རེ་ཟེར་ན། ད་ལྟ་ག་རེ་ལབ་དགོས་ཀྱི་རེད། ཨོ་ད། དར་ནག་གི་ཤོག་ཁག་དེ་འདྲའི་གི་སྡེ་ཚན་ཁ་ཤས་ཅིག་གིས་ང་བླ་རྒན་ནི་མ་དགའ་བ་བྱས་ནས་སྤེན་པ་ཚེ་རིང་ངས་མ་དགའ་བ་བྱས་ཟེར་འདུག་སེ་བྱས་བཤད་ཡོང་དུས་དེ་ཚོ་བྲིས་ཏེ་ཁྱོད་རང་ཚོ་ང་ནི་ཞྭ་མོ་ཡོད་བ་རེད། ད་རྩིས་ཀྱི་ཆ་ནས་ཁྱོད་རང་ཚོ་ཞྭ་མོ་ཡོད་ཡ་གི་ད་ནི་ག་རེ་ཚོ་རྒྱལ་པོ་གནམ་དང་མགོ་ལ་རྭ་ཡོད་བ་དང་རྩིས་པོ་ནུབ་བྱང་ཁུག་ནི་རྔ་མ་ཡོད་བ་དང་ད་དེ་འདྲའི་བྱས་ནས་ཞྭ་མོ་ཡོད་མ་གོ་རིག་གི་ད་དེའུ་བྱས་ནས་སླེབས་འདུག་འདུག་ད་དེ་གི་གོ་རིག་གི་ད་ག་ལོག་གི་ཅེས་ཐོ་རྒྱུ་དེ་ད་བོད་ལ་ཚན་རིག་མ་དར་བའི་སྔོན་ལ་ཨ་ནི་ཐོ་རྒྱུ་དེ་ཚོ་བྲིས་ཏེ་ལས་ཀ་ལས་འདོད་ཡ་ཅིག་རེད་ཤག་རྒྱ་ཆེའི་མང་ཚོགས་ཀྱི་ད་བསམ་བློའི་ནང་ལོགས་ཚན་རིག་གི་ཞིབ་འཇུག་དང་བརྟག་དཔྱད་བྱེད་ཡ་གི་གོ་རྟོགས་མེད་སྐབས་སུ་དེ་ཚོ་བྲིས་ཏེ་གི་མ་ཉེས་ཁ་གཡོག་བྱེད་ཡ་གི་ལས་ད་ཆབ་སྲིད་ཅིག་ཡོད་ར་ཆབ་སྲིད་ནག་པོ་ང་དེ་གས་བྲིས་ཏེ་ལས་ཀ་ལས་གི་འདུག་ད་ལྟ་ང་ཚོ་བོད་ཀྱི་ཀླད་པ་ནང་ལོགས་ནས་ཚན་རིག་སླེབས་ཚར་བ་སོང་ཙང་། ཨ་ནི་དེ་ཚོ་བྲིས་ཏེ་ཁུངས་འཁྱོལ་གི་མི་འདུག་ཕན་ཐོགས་གི་མི་འདུག་ལབ། དེ་འདྲ་སོང་ཙང་ད་ལྟ་ཀླད་པ་ནང་ལོགས་ཚན་རིག་མ་འཛུལ་ནས་ངེད་ཀྱིས་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལོགས་མི་ག་ལ་གང་འཚམ་ཅིག་ལྷག་འདུག་ཡོད་རེད། དེ་གས་ཀྱི་ཀླད་པ་ནང་ལོགས་རྣམ་པ་ཚོ་གི་སྐད་ཆ་དེ་ཚོ་བཤད་ནས་ལས་ཀ་ལས་མདོག་ཁ་པོ་རེད། དེ་ནས་ཡིན་ན་ཡང་། མ་འོངས་པ་ནས་དེ་ལས་ཀ་དེ་ཡུན་རིང་པོ་ལས་ཐུབ་ཀྱི་མ་རེད་ཟེར། མི་ཚང་མའི་གི་ཀླད་པ་ནང་ལོགས་ཚན་རིག་འཛུལ་འདུག་རེད། ཚན་རིག་འཛུལ་སོང་ན་ག་རེ་བྱེད་ཀྱི་རེད་ཟེར་ག་རེ་ཡོད་རེད་ལ། ཚན་རིག་འཛུལ་སོང་ན་ག་རེ་ཚན་རིག་ཟེར་བ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། སྐྱེས་ཐོབ་ཡན་ལག་ལྔ། སྐྱེས་ཐོབ་ཡན་ལག་ལྔ་གི་སྐོར་ར་སྐོར་བཤད་ཡོད་རེད། དང་པོ་འདི་ག་རེ་ཡིན་ན་ཟེར་གནས་ཚུལ་ཅིག་འཕྲད་འོ། གཅིག་དེ་ག་རེ་ཡིན་ན་ཟེར་དྲི་བ་དེ་དྲི་ཤེས་ཀྱི་རེད། གཉིས་པ་དེ་ལ་བརྟག་དཔྱད་བྱེད་ཤེས་ཀྱི་རེད། གསུམ་པ་དེ་ནང་ཨ་ནི་མཇུག་འབྲས་དེ་ཏག་ཏག་རེད་ཡ་ཞིབ་བསྡུར་བྱེད་ཤེས་ཀྱི་རེད། བཞི་པ་དེ་བརྒྱུད་རིམ་དེའི་ཐོག་ནས་ཡང་བསྐྱར་གྱི་བརྟག་དཔྱད་བྱས་ནས་མི་སྟོན་ཤེས་ཀྱི་རེད། ད་ལྔ་པ་དེ་ག་རེ་ཟེར་དེའི་གོ་རིམ་གྱི་མུ་མཐུད་ནས་བསྟན་བསྡད་ཡ་ཅིག་ཡོད་ར། ད་འདུག་སེ་བྱས་ནས་ཚན་རིག་གི་སྐྱེས་ཐོབ་ཡན་ལག་ལྔ་ཡི་སྒོ་ནས་མ་ཅིག་ད་ད་ལྟ་བར་དུ་མི་ཚེ་འཛམ་བུ་གླིང་གི་དེ་སྟོན་འཛམ་གླིང་གི་ཁོ་ནང་ཡར་རྒྱས་བཏང་བསྡད་ཅིག་ཡོད་ར། དེ་ནང་གི་ཀླད་པ་དེ་ང་ཚོ་བོད་ཀྱི་སྤྱི་ཚོགས་བོད་པའི་གི་སྤྱི་ཚོགས་ཀྱི་གཞོན་སྐྱེས་དེ་ཚོ་ཀླད་པ་སླེབས་ཚར་སླེབས་ཚར་སོང་ཙང་རྣམ་པ་ཚོ་གི་མ་ཉེས་ཁ་གཡོག་བྱེད་ཡ་གི་དེ་འདྲའི་གི་ཅིག་ཆབ་སྲིད་ནག་པོ་དེ་འཕྲོ་ཡ་དེ་མཚམས་བཞག་དེ་གི་ང་ཚོ་བོད་ལ་ཕན་གི་མི་འདུག་སངས་རྒྱས་ཀྱི་བསྟན་པ་ལ་ཕན་གི་མི་འདུག་འཇིག་རྟེན་སྤྱི་ལ་ཕན་གི་མི་འདུག་ཐ་ན་གཡུ་ཞུ་སོ་སོ་སོའི་མི་ཚེ་གི་འགྲོ་སྣང་ནང་ཕན་གི་མི་འདུག་སོ་སོ་སོ་ལ་མ་འོངས་པའི་ནང་ལོགས་མི་ཚེ་ཀླད་པ་ནང་ལོགས་ཚན་རིག་འཛུལ་ཚར་རེད། འབུ་ལུག་འགྲོ་གི་འབུ་ག་རེ་ལུག་འགྲོ་རེད། རྒྱལ་པོ་གནམ་དང་མགོ་ལ་རྭ་ཡོད་རེད་ཟེར་སྐད་ཆ་བཤད་ནས་དེ་ཚང་མ་འབུ་ལུག་ད། ད་ལྟ་ཚན་རིག་ཞིབ་འཇུག་བརྟག་དཔྱད་བྱས་པ་རེད་ཡོད་མ་རེད། རྩིས་པའི་ལུགས་བྱང་སྐོར་རྔ་མ་ཡོད་རེད་ཟེར་བཤད་ནས་དེ་གས་ཚང་མ་ད་ལྟ་འབུ་ལུག་རེད། ག་རེ་བྱས་ལུག་རེད་ད་ལྟ། ལུགས་བྱང་སྐོར་རྔ་མ་ཡོད་མ་རེད། ཚན་རིག་ཞིབ་འཇུག་བྱས་པ་ཡིན། ད་དེ་འདྲའི་གི་མ་སྒྲུག་ནི་དེ་ག་རེ་ཟེར་ན་དེ་འདྲའི་གི་ཅིག་སྡུག་ཅག་བྱས་འདུག་ད། དངོས་གནས་གནམ་དང་མགོ་ལ་རྭ་གོ་ཡོད་ལབ་མཁན་དེ་ཚོ་ད་ཕན་ཆེ་ཤོས་གཙོ་བོ་གཅིག་ད་ཆོས་ལུགས་ཀྱི་ཤུགས་རྐྱེན་ནང་བྱས་ལབ་ཡོད་ས་ཙང་ཆོས་ལུགས་ཀྱི་ཤུགས་རྐྱེན་ང་ཚོ་ནང་པའི་ཆོས་ལུགས་ཀྱི་ཤུགས་རྐྱེན་དང་ནང་པའི་ཆོས་ལུགས་དེ་ལ་བེད་སྤྱོད་ལོག་པ་བཏང་བཞག་རྒྱུ་མང་པོ་རེད་ད། རྩ་བའི་ཆ་ནས། དཔེར་ན་ང་ཚོ་བོད་ཀྱི་ས་མ་ཤོར་གྱི་སྔོན་ལ་ཟེར་ན་མི་འདུག་ད་བོད་ཀྱི་དེའི་སྐབས་སུ་ནང་ལོགས་ནང་ད་ག་རེ་བྱས་ཡོད་རེད་ཟེར་ན་སྐབས་དེ་དུས་ནང་བླ་མ་དེ་ཚོ་ཡིན་ན་ཨ་ནི་ག་རེ་བྱས་ཡོད་རེད། རྒྱ་ཟེར་བ་དེ་སངས་རྒྱས་ཀྱི་བསྟན་པའི་གི་དགྲ་བོ་རེད། རྒྱ་གཅིག་བསད་ཐུབ་ན་མ་ཎི་དུང་ཕྱུར་འདོན་ཕན་ཡོན་ཡོད་རེད། དེ་འདྲའི་ང་ཚོ་གི་ནང་པ་དེ་ཚོ་བླ་མ་དེ་ཚོ་དེ་འདྲ་གསུང་མཁན་བྱུང་རེད། གསུང་བྱུང་བ་ནང་བཞིན་གྱི་དེ་གི་རྗེས་འཇུག་པ་དེ་ཚོ་ལ་ད་ག་རང་གི་རྒྱ་གཅིག་བསད་ན་མ་ཎི་དུང་ཕྱུར་གཅིག་འདོན་ཡག་གི་ཕན་ཡོན་བརྩི་གི་ཡོད་རེད་མ་གཏོགས། དེ་རྒྱ་བསད་ཡག་གི་སྡིག་པ་ཡོད་བརྩི་མཁན་ཡོད་མ་རེད། ང་ཚོའི་མི་རབས་གང་ང་ཚོའི་གི་པཱ་ལགས་དེ་དུས་ཚོད་ཀྱི་མི་རབས་དེ་ཚོ་རེད། དེ་ཚོ་བརྩི་མཁན་ཡོད་མ་རེད། ད་དེ་འདྲ་གི་རྒྱ་ནི་20 30 40 50 100 དེ་འདྲ་གི་བསད་མཁན་ཉུང་ངེས་མང་པོ་ཡོད། དེ་གས་ཚང་མ་ཁོ་ཚོ་ག་ལོག་ཅིག་སངས་རྒྱས་ཀྱི་བསྟན་སྲུང་གི་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་དེ་འདྲ་གི་ལྟ་བ་ཁུར་འདུག་ཡོད། ལྟ་བ་ནོར་འཁྲུལ་ཅན་དེ་མ་རེད། རྒྱ་བསད་ན་འདྲ་བོད་བསད་ན་སེམས་ཅན་ག་འདྲས་ཅིག་བསད་ན་ཚང་མ་སྡིག་པ་ཡོད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདུག་སེ་རེད་འདུག་དེ་ཚོ་ཁྲིད་ཆོས་ལོག་པ་བེད་སྤྱོད་བཏང་འདུག་དེ་མི་ཚད་འཛམ་གླིང་དམག་ཆེན་གཉིས་པ་གི་སྐབས་སུ་འཇར་པན་གྱི་རྒྱལ་པོ་གི་ཆོས་ལུགས་ལོག་པ་བེད་སྤྱོད་བཏང་འདུག་འཇར་པན་གྱི་རལ་གྲི་ཅིག་འདུག་རལ་གྲི་དེ་དངོས་གནས་དྲང་གནས་ཕར་འཛིན་ཤོག་ཁོ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་ཟེར། དེ་ནས་ཅིག་དཀའ་ངལ་འཕྲད་སོང་ན་རལ་གྲི་སོ་སོ་སྐེ་ཐུག་ཤི་སོང་ཁྱོད་འཇམ་པའི་དབྱངས་ཞིང་ཁམས་ཁྲིད་ཡིན་ལབ་འདུག་དེ་འདྲའི་གི་ཁྲིད་ཆོག་ཆོག་ག་ཡོད་རེད། དེ་འདྲའི་ཁྲིད་ཡ་ག་ཡོད་རེད། ཁྲིད་ཡ་མི་འདུག་ནང་པའི་ཆོས་ནང་ལོགས་སློབ་གཉེར་བྱས་རེད། ད་ང་ཚོ་ཡིན་ན་མི་ལོ་30 40་འདུག་ཟེར་ལ་སློབ་སྦྱོང་བྱས་རེད། དེ་ནང་ལོགས་དེ་འདྲའི་གི་ཁྲིད་བྱ་ཚིག་དང་ཡ་ཁོ་བྱ་ཚིག་དེ་འདྲ་མི་འདུག་སོ་སོ་སོ་བྱས་དགོས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲའི་གི་ཨུ་ཚུགས་རྒྱག་མཁན་གྱི་མི་རྣམ་པ་དེ་འདྲའི་གི་རིགས་མང་པོ་ཅིག་གིས་སངས་རྒྱས་ནང་ཨུ་ཚུགས་རྒྱག་ནས་བཞུགས་ཡོད་ཀྱི་ར། ཨ་ནི་སངས་རྒྱས་འུ་ཐུག་གི་སྐད་ཆ་ཟེར་ན་མི་འདུག་ཐུག་གསུངས་འདུག་ཐུབ་རྣམས་འདོད་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་ཡི་སྡུག་བསྔལ་ཤ་ཡིས་སེལ། སྙིང་རྗེ་སྟོབས་པ་ཅན། ཆོས་ཉིད་བདེན་པ་ཐོས་པས་གྲོལ་འགྱུར། ས་ས་ས་དཀའ་ལས་རྒྱག་དགོས་ཟེར་གསུངས་འདུག་བྱས་ཙང་དོན་དག་རྡོག་རྡོག་བྱས་པ་ཡིན་ན་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཡིན་ན་བེད་སྤྱོད་ལོག་པ་དེ་འདྲས་དང་ཆོས་ལུགས་ཀྱི་ཐོག་ནས་ཡིན་ན་འདྲ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ་ག་རེ་གི་ཐོག་ནས་ཡིན་ན་དེ་འདྲས་ཀྱི་རྫུན་བཤད་ཡ་གི་གཟུགས་མེད་དྲི་བཟོ་བྱེད་ཡ་མ་ཉེས་ཁ་གཡོག་བྱེད་ཡ་དེ་ཚོ་སྤྲད་དེ་དུས་རབས་21པའི་ནང་ལོགས་ནས་མི་ཚོ་གི་ཀླད་པ་ནས་ཚན་རིག་འཛུལ་ཚར་རེད་ཕན་ཐོགས་ཀྱི་མ་རེད། ཁ་ཤས་ཀྱི་ཆབ་སྲིད་པ་དེ་ཚོ་ཡིན་ན་ཡང་ཅིག་ཁྱད་གསོད་བྱས་ནས་འདུག་སེ་བྱས་ཡོད། ད་ལྟ་མང་པོ་ཅིག་ཁྱད་གསོད་བྱས་ནས་བྱེད་ཀྱི་འདུག་མགོ་ལ་སྡོད་མཁན་དེ་ཁྱད་གསོད་བྱས་ནས་སྡོད་ཀྱི་འདུག་རྐུབ་ལ་སྡོད་མཁན་རིགས་གཅིག་གི་གནས་སྟངས་བསྟན་འདུག་རྒྱུག་འདུག་དེ་རྩ་བ་ནས་མ་རྒྱུག་བླ་རྒན་གྱིས་ད་ལྟ་ག་རེ་ཟེར་ན་སྐུ་ངོ་ཐུབ་བསྟན་སྦྱིན་པ་2021 2026ལོ་ནང་ལོ་ནང་ཨ་ནི་སྲིད་སྐྱོང་བཞེངས་དགོས་ཡ་དེ་ག་རེ་བྱས་ནས་རེད་ཟེར་བ་ཡིན་ན། སྐུ་ངོ་ཐུབ་བསྟན་སྦྱིན་པ་ནང་ད་ཡག་པོ་ཅིག་བླ་རྒན་སྤྲད་ཡོད་ཟེར་བླ་རྒན་གྱི་རེ་བ་བྱུང་ཆོག་མ་རེད། ང་ཚོ་ཚང་མ་བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ལོགས་སྡོད་ཚར་རེད། ནང་པ་ཆོས་ཀྱི་ཁུར་ན་རྡོ་ལེབ་སྐམ་པོ་ལྷག་གི་མི་འདུག་དེ་ལ་སྐྱ་བོ་དང་སེར་པོ་དང་དེ་ནས་ཅིག་རྒན་པ་དང་གཞོན་པ་ཟེར་བ་དང་ནི་ཅིག་དབུས་གཙང་དང་མདོ་སྟོད་དང་མདོ་སྨད་ཟེར་གྱི་ཁྱད་པར་གང་མི་འདུག་ཚང་མ་གཅིག་པ་རེད་ཤག་ནང་པ་ཆོས་ཀྱི་ཁུར་ན་རྡོ་ལེབ་སྐམ་པོ་ལྷག་ཚང་མ་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་མཁན་གྱི་སྒྲིག་འཛུགས་དེ། སྲ་བརྟན་བྱེད་ཐུབ་མཁན་སྒྲིག་འཛུགས་དེ་མུ་མཐུད་གནས་ཐུབ་ཡ་རྒྱལ་བ་རིན་པོ་ཆེའི་དགོངས་པ་གི་གཙོ་བོ་ཅིག་རེད། དེ་ཐོག་ནས་ཅིག་ད་ལྟ་གི་མང་པོ་ཅིག་ནང་འདྲེ་ཞུགས་ནས། ད་དུས་སུ་ཅན་ཁ་ཆ་ན་རེ་བཟོ་སོང་། དེ་ལ་སྐྱོབ་རོགས་བྱོས། མགོན་རོགས་བྱོས། ད་ཁྱོད་རང་ནི་མ་གཏོགས་རེ་བ་རྒྱག་ས་མི་འདུག་ཁྱོད་རང་ཤུགས་རྒྱོབ་རོགས་བྱོས། ཁྱོད་རང་གི་ཁྲིད་ཐུབ་གི་ཡིད་ཆེས་བྱེད་དགོས་ཡ་དེ་ག་རེ་རེད་ཟེར་ཡིན། ཁྱོད་རང་ད་ལྟ་བར་དུ་ནོ། དར་ནག་གི་ལྟ་གྲུབ་དང་ནང་ཆོས་དེའི་སྒང་ལ་རྗེས་འཇུག་བྱས་མ་སོང་། གཞན་དག་གི་ཡིན་ན་རྗེས་འཇུག་བྱས་མ་སོང་། ཁྱོད་རང་བཏང་སྙོམས་བྱས་ཏེ་ཡུལ་ལ་བཞུགས་སོང་། བཏང་སྙོམས་ཡུལ་ལ་བཞུགས་པ་ནང་བཞིན་མི་ཚང་མ་གི་ཡུལ་ལ་བཞུགས་པ་ད་གོ་གི་རེད། ཁྱོད་དེ་འདྲས་ཅིག་ཁྲིད་པ་ཡིན་ན་ཚང་མས་གི་འཚོ་བ་དེ་མ་ཏིག་ཙི་ཅིག་ལྷོད་ལྷོད་ན་ཆ། སྤྱི་ཚོགས་དེ་ཡ་ཏིག་ཙི་བདེ་འཇགས་ངང་ཁྲིད་ཐུབ་ས་རེད་བསམ་རེ་བ་དེ་འདྲས་ཅིག་བརྗོད་པའི་ཐོག་ནས། ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་2021-26ལོ་ནང་ལོགས་ནས་སྲིད་སྐྱོང་འོས་མི་གནང་རོགས་བྱོས་ལབ་པ་དེ། བླ་རྒན་གྱི་བསམ་དེ་འདྲ་ཅིག་དང་རེ་བ་དེ་འདྲ་ཅིག་བརྗོད་པའི་ཐོག་ནས། ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་འོས་བླུག་དགོས་ཀྱི་འདུག་མང་ཚོགས་ལ་སྐུལ་མ་བྱས་པ་དང་། དགེ་བཤེས་ཐུབ་བསྟན་སྦྱིན་པ་འདི་ནས་ཡང་ཟླ་བ་གཅིག་གི་རྗེས་སུ་དགེ་བཤེས་ཕེབས་ཀྱི་རེད། དེའི་སྐབས་སུ་ནི་ཡིན་ན་ང་རང་ཡིན་ན་ཨ་ནི་དགེ་བཤེས་སུ་བཅར། དགེ་བཤེས་གནང་རོགས་ཟེར་འདུག་བྱས་ནས། ད་སྤྱི་ཚོགས་འདི་ཡི་གི་ཆེད་དུ་ནོ་ཨ་ནི་བླ་རྒན་མགོ་དཀར་ར་གིས་སྐད་ཆ་བཤད་ཀྱི་ཡོད་ལ། སྤྱི་ཚོགས་འདི་ཡི་གི་མ་འོངས་པའི་ཆེད་དུ་ནོ་ཨ་ནི་བླ་རྒན་མགོ་དཀར་དེ་དྲ་རྒྱ་གི་ཐོག་ནས་བཅར། དགེ་བཤེས་ཚོ་ཡིན་ན་ག་རེ་ཡིན་ན་དཀའ་ལས་བརྗོད་ཡ་དེ་དེ་རེད་ཟེར་མ་གཏོགས། བླ་རྒན་མགོ་དཀར་མེད་ཟེར། འདི་ད་སྤྱི་ཚོགས་འདི་ནི་དེ་འདྲ་བྱེད་དགོས་ག་རེ་རེད་ཟེར་ན། མཐར་གཏུགས་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཐུག་འགྲོ་གི་འདུག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ག་རེ་ཐུག་ན་སེམས་ཅན་གྱི་བདེ་སྐྱིད་ཐུག་འདུག་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་བསྐྲུན་མཁན་གྱི་ཨ་ནི་ཐོག་མཆོག་བླ་ན་མེད་པའི་གི་ད་འཇིག་རྟེན་གྱི་ཁམས་ན་རིག་གནས་ཅིག་དགོས་ཀྱི་ཡོད་ན། ད་ནང་པ་སངས་རྒྱས་པའི་གི་རིགས་དེ་མིན་ཚེ་གཞན་དག་གིས་སེལ་ཐུབ་པ་ཅིག་བླ་རྒན་ངོས་ནས་ཚོར་ཐུབ་ཀྱི་མི་འདུག་བླ་རྒན་གྱི་མི་ཚེ་འདི་ནང་ལོགས་ནང་ལོ་ངོ་55་སླེབས་མི་འགྲོ་བའི་མགོ་དཀར་པོ་མི་རེད་བར་དུ་འཛམ་གླིང་སྒང་ན་རིག་གཞུང་ག་རེ་འདུག་དེ་ཚང་མ་ནང་ལོགས་ནས་ཅིག་ད་ཞིབ་པོ་དང་མཁས་པ་དང་དེ་འདྲ་ཟེར་ནས་ཡིན་མ་གཏོགས་ཚང་མ་ནི་མ་མཐོང་བ་མེད་པ་ཅིག་ཐོག་ནས་ཅིག་ལྟ་འདུག་ཡོད་ཟེར། དེ་ཚོ་ཚང་མ་ཅིག་ལྟ་རེ་བླ་རྒན་གྱི་ཡིད་ཆེས་བྱེད་ཡ་ན་བསམ་བློའི་གི་ཐོག་ནས། ཨོ་ད་སེམས་ཅན་གྱི་སྡུག་བསྔལ་སེལ་ཐུབ་ཡ་དེ་རིག་གཞུང་ཟེར་ན་མི་འདུག་ད་དེ་འདྲ་ཅིག་མཐར་གཏུགས་ནས་འདི་འདྲ་ཅིག་མ་གཏོགས་འགྲོ་ས་མི་འདུག་ཨ་བསམ་ས་དེ་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་རེད་ཤག་ད་དེའི་ནང་ལོགས་ནང་ཨ་ནི་ཅིག་བཀའ་འགྱུར་པོ་ཏི་100་ལྷག་ཙམ་ཡིན། དེའི་གི་རྗེས་སུ་ནང་ལོགས་ནང་ཨ་ནི་རྒྱ་གར་གྱི་པཎ་གྲུབ་དེ་ཚོ་བྲིས་བཞག་བོད་མཁས་པ་དེ་ཚོ་བྲིས་བཞག་རྒྱུ་དེ་ཚོའི་གི་དོན་བསྡུས་དེ་ཚོ་མར་བསམ་བཏང་ནས། ད་འདི་གི་ཅིག་སེལ་མ་ཐུབ་ན་གཞན་དག་སེལ་ཐུབ་ཡ་ཉན་མི་འདུག་བསམ་ས་ན། དེ་འདྲ་ཅིག་ཚོར་བ་ཐོག་ནས་ཨ་ནི་བླ་རྒན་གྱི་ག་ལོག་གི་ཅིག་མདོར་ན་ད་ལྟ་གི་གནད་དོན་དེ་སངས་རྒྱས་ཀྱི་བསྟན་པ་ཐུག་འགྲོ་བའི་བདེ་སྐྱིད་ཐུག་འདུག་ད་དེ་འགྲོ་བའི་བདེ་སྐྱིད་དང་སངས་རྒྱས་ཀྱི་བསྟན་པ་དེ་ཡར་དེ་འགྲོ་བ་ཡིན་ན། ཨ་ནི་བོད་གངས་ཅན་དེ་བོད་གངས་ཅན་ཐུག་པ་ཡིན་ན་བོད་མི་རིགས་དེ་བོད་མི་རིགས་དེ་ཐུག་ཙང་བོད་མི་རིགས་དེ་ཁ་ཆག་སྣ་རལ་དང་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་བྱུང་སོང་ན། ཆུ་མགོ་ལ་ཆད་ན་ཐང་ཆད་འགྲོ་གི་འདུག་ལ། དེ་འདྲ་ཅིག་བསམ་བཏང་པའི་ཐོག་བྱས་ཡ་ཡིན་མ་གཏོགས་བླ་རྒན་དེ་མེད། ཁྱེད་རྣམ་པ་ཚོ། ང་དང་མི་ཚེ་ཤི་ནས་འགྲོ་འདུག་མཁན་གྱི་མི་ཚོ་དྲིས། ང་མི་ཚེ་ནང་ལོགས་ནང་ཡུལ་ལུང་གི་ཞེན་ཁོག་བྱས་མྱོང་མེད་ལ། ཆོལ་ཁ་གི་ཞེན་ཁོག་བྱས་མྱོང་མེད་ལ། ཆོས་ལུགས་ཀྱི་ཞེན་ཁོག་བྱས་མྱོང་མེད། ཡིན་ན་ཞེན་ཁོག་མེད་ལབ་ཡོད་མ་རེད། ཞེན་ཁོག་བྱས་མྱོང་མེད་ལབ། ཞེན་ཁོག་ཡོང་གི་རེད། མཚམས་མཚམས་ཡོང་གི་རེད། ཡིན་ན་དེའི་རྗེས་སུ་རྒྱུག་གི་མེད། ནམ་ཡང་རྒྱུག་མ་མྱོང་། ང་ད་བར་དུ་རྒྱུག་མ་མྱོང་། ད་ལ་ད་ཤི་ཁ་རྒྱལ་ཁ་གི་དངོས་གནས་དྲང་གནས་ཀོང་ཡ་དུང་ཁའི་ལས་ཚ་འཇོག་གི་མི་རྒན་ཅིག་རེད། ད་གལ་སྲིད་སྡོད་ན་ལོ་15-20་ཅིག་སྡོད་ཀྱི་རེད། དེ་ནང་ལོགས་ངས་འཇིག་རྟེན་གྱི་ཁམས་དེ་བྱེད་ཀྱི་མ་རེད། ནམ་ཡང་བྱེད་ཀྱི་མ་རེད། རྣམ་པ་ཚོ། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་ལྟ་གང་གི་ང་ནང་འགྲེལ་བཤད་རྒྱག་མཁན་ད་གཉིས་འདུག་གཉིས་ཀ་གི་རྣམ་པ་ཚོ་གི་ལྟ་ཚུལ་དེ་ཨ་ནི་ང་ཅིག་དར་ནག་ཚོགས་པ་ནང་ཨ་ནི་རྒྱབ་སྐྱོར་བྱས་ནས་དར་ནག་ཚོགས་པའི་གི་ཕྱོགས་སུ་ནང་ནས་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་འོས་གནང་རྒྱུ་ཡང་མེད་ས། སྐུ་ངོ་སྤེན་པ་ཚེ་རིང་ནི་མ་དགའ་བྱས་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་གནང་རྒྱུ་མེད། བཙན་བྱོལ་གྱི་སྤྱི་ཚོགས་འདི་སྐྱོབ་ཐུབ་ཡག་གི་ཆེད་དུ་ནོ་དགེ་བཤེས་ཐུབ་བསྟན་སྦྱིན་པ་འོས་གནང་རོགས་བྱོས་ཟེར་བ་དང་འོས་འདིའི་ཐོག་ནས་ཁྱབ་བསྒྲགས་བྱེད་ཡ་དེ་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་བྱེད་ཡ་ཡིན་ཟེར། ད་རིང་ངས་རྣམ་པ་ཚོ་ནས་དེ་གསལ་བཤད་གསལ་པོ་ཅིག་བྱས་ན་མ་གཏོགས་རྒྱ་ཆེའི་མང་ཚོགས་ནས་གོ་བ་ལོག་པ་འཁྲིད་ཀྱི་འདུག་རིགས་གཅིག་གིས་ག་རེ་བྱས་ཟེར་ན། རྒྱལ་པོ་གནམ་བདག་མགོན་ར་མགོ་ཡོད་ཀྱི་རིག་པ་དང་རྩིས་དཔོན་ལུགས་བྱང་སྐུ་ནི་རྔ་མ་ཡོད་ཀྱི་རིག་པ་དེ་ཚོ་བྲིས་ཏེ་བཏང་ནས་བླ་རྒན་རྣམས་ཀྱིས་ད་མ་ཡིན་པ་ཅིག་ཡིན་པ་ཅིག་གཟུགས་མེད་དྲི་བཟོ་བྱས་བླ་རྒན་མགོ་ལ་བྱས་ཚར་སླེབས་ཀྱི་འདུག་ཟེར། ད་དེ་སྐད་བྲིས་དུས་ནོ་ད་བཤད་མཁན་རིགས་གཅིག་གིས་ནི་ཆེད་དུ་གཉེར་འདི་འདྲ་བྱས་ཡིན་གྱི་རེད། དེ་མེད་མཁན་གྱི་རྒྱ་ཆེའི་མང་ཚོགས་ཀྱི་སེམས་པ་གཙང་མ་ཡོད་མཁན་དེ་གས་ཚང་མ་ལ་འོ་ད་འགྲེལ་བཤད་ལོག་པ་དེ་ཚོ་བྲིས་ཏེ་མ་ཐེ་ཡི་ཆེད་དུ་ནི་བླ་རྒན་ད་རེས་གསལ་བཤད་ཅིག་འདུག་སེ་བྱས་པ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ངས་བཤད་དགོས་མ་རེད། རྣམ་པ་ཚོ་གིས་མཁྱེན་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་2021ནང་ལ་ད་ལྟའི་བར་དུ་ག་འདྲ་ཅིག་འགྲོ་སོང་། མགོ་ནང་ལོགས་ཚོ་དེ་རྒྱང་འདྲེན་རྒྱག་གི་ཡིན་མདོག་མདོག་བྱེད་ཀྱི་འདུག་ཨ། དོན་དག་ལས་ཀ་ག་རེ་བྱེད་ཀྱི་འདུག་སྐུ་དྲུང་གཅིག་ནས་རྐང་པ་བཙུགས་འདུག་ཨ། སྐུ་དྲུང་གཅིག་ནས་རྐང་པ་བཙུགས་ནས། རྒྱ་ཆེའི་མང་ཚོགས་ཀྱི་ཤེས་ཡོན་བེད་སྤྱོད་བཏང་། རྒྱ་ཆེའི་མང་ཚོགས་ཀྱི་མིང་ཐོག་ནས་མགོ་སྐོར་ར་ཆ་ཅིག་དེ་ཚོ་ཚང་མ་དུ་ནང་བཅོས་ནས་འཛམ་གླིང་སྒང་ནས་སྐྱིད་པོ་རྒྱག་པ་བཏང་ནས་ཁོ་ན་ཚོ་འགྲོ་གི་འདུག་དང་འགྲོ་གི་མི་འདུག་ལབ་དེ། དེ་འགྲོ་གི་འདུག་དང་འགྲོ་གི་མི་འདུག་ཟེར་རྣམ་པ་ཚོ་འདྲི་བ་རེད། དེ་རེད། ཁྱོད་རང་ཚོ་མགོ་ཀླད་པ་ཅིག་ཡོད་ཨ་ཡིན་ན། འོ་ན་དེ་སྤྱིར་བཏང་ནས་ང་ཚོས་ཀྱི་ཤེས་ཡོན་བེད་སྤྱོད་དང་གོ་སྐབས་དེ་བེད་སྤྱོད་བཏང་ནས་འཛམ་གླིང་རྒྱལ་སྤྱིའི་སྒང་ནས་འགྲོ་དགོས་དེ་ཡིན་ན་ང་ཚོའི་སྤྱི་དོན་འགྲོ་གི་འདུག་དང་འགྲོ་གི་མི་འདུག་ལབ། ཁོ་ཚོས་སྐུ་དྲུང་གཅིག་མཉམ་དུ་རྐང་པ་བཙུགས། ཨ་ནི་ཅི་ད་ག་རེ་ལབ་དགོས། རུལ་སུངས་མཉམ་འབྲེལ་བྱས། རྒྱ་ཆེའི་མང་ཚོགས་མགོ་སྐོར་བཏང་། ཁོ་ཚོ་མགོ་སྐོར་ནས་མི་མང་དཀྲུག་ཤིང་བརྗོད་ཀྱི་འདུག་མི་མང་རྣམ་པ་དེ་ཚོ་མེད་གི་ཐོག་ནས་ཨ་ནི་ཁྱོད་ཀྱིས་ང་ཚོ་གི་རྒྱང་འདྲེན་རྒྱག་ཡག་གི་ཚང་ནང་ལོགས་གཡུག་གི་འདུག་ཁྱོད་ཀྱིས་ང་ཚོ་གི་རྒྱང་འདྲེན་རྒྱག་རོགས་བྱེད་མཁན་ཁོ་ཚོ་རྒྱག་གི་འདུག་ཁོ་ཚོ་སྐུ་ངོ་དང་སྐུ་ངོ་ཟེར་ན་ག་དུས་ཡིན་ན་པར་ཊི་བཏང་སྡོད་འདུག་འདུག་རྒྱ་གར་གྱི་ཨིན་ཇི་ཁ་ནང་པར་ཊི་ལབ་གི་ར་ཐུགས་སྤྲོ་བཏང་སྡོད་འདུག་འདུག་ གནས་ཆུང་རྡ་རམ་ས་ནས་ཡར་སོང་དང་ཁྱོད་རང་ཚོ་ཟ་ཁང་དུ་ཚོ་དང་ཚོང་དེ་འདྲས་ཀྱི་དེ་ཡ་རེ་ཡ་ཚད་དང་ས་ཆ་གཞན་དག་ཚང་མ་ནས་སྐུ་ངོ་ཕེབས་པས་སྐུ་ངོ་ཕེབས་པས་ཟེར་ཁ་ལག་མཉམ་དུ་ཟ་ཇ་མཉམ་དུ་བཏུང་ཞིབ་རྒྱག་པ་བཏང་འགྲོ་གི་འདུག་ཁོ་ཚོ། འགྲོ་གི་འདུག་འགྲོ་གི་མི་འདུག་ང་ནི་ཡིད་ཆེས་བྱེད་མ་སོ་སོའི་མིག་གིས་ལྟ་ན་འགྲིག་རེད། ཡིན་གང་ནང་ལོགས་སྤྱི་འཐུས་གྲོས་ཚོགས་ནང་ཅིག་ཚོགས་འོར་དེ་ནང་ལོགས་ནས་ཁོ་ཚོས་ཞེ་པོ་ཅིག་གཏུག་གི་ཡོད་མདོག་རྩོད་གི་ཡོད་མདོག་མདོག་བྱེད་ཀྱི་འདུག་ག་ཅན་རྒྱ་ཆེ་མང་ཚོགས་མགོ་སྐོར་བཏང་འདུག་རྒྱ་ཆེ་མང་ཚོགས་དཀྲུག་ཤིང་བརྗོད་ཀྱི་འདུག་མི་མང་ནང་ལོགས་ནས་མི་མང་རྣམ་པ་དེ་ཚོ་བདེན་པ་རེད་བསམ་ནས་ཞེན་ཁོག་གི་རྐང་པོ་གི་རྗེས་སུ་འགྲོ་ནས་ཨ་ནི་འཁྲུག་འགྲོ་གི་འདུག་ཀླད་པའི་གི་ཚད་མ་ནོན་འདི་ངན་ཚད་ནོན་ངན་ཚོ་འཁྲུག་ཐུབ་གི་མ་རེད། ལ་སྤྱི་ཚོགས་ནང་ལོགས་ཀྱི་ད་དེ་འདྲའི་གི་ཆབ་སྲིད་དང་དེ་འདྲའི་གི་ཐོག་ནས་ད་ཡིད་བྱེད་མཁན་དང་རྟོག་ཞིབ་བྱེད་མཁན་ཡོད་རེད། ཏིས་ཙི་ཅིག་ག་རེ་ལབ་གི་ཅེར་བསམ་བློ་ཚོ་བློ་གཟུ་བོ་ནས་འགྲོ་ནས་ངས་དེ་སྐད་དེ་དངོས་གནས་དྲང་གནས་ཤེས་ཡོན་ནང་ཏོག་ཙི་ཡོད་མཁན་དེ་ཚོ་སྤྲད་དེ། ཆོལ་གསུམ་བོད་རིགས་སྤུན་ཟླ་གི་དམ་ཚིག་མ་གཏོགས་ཐོག་ནས་མཉམ་ཟ་མཉམ་འཐུང་བྱེད་འགྲོ་ཐུབ་གི་འདུག་འགྲོ་གི་འདུག་དེ་འགྲོ་མི་ཐུབ་ནི་ངས་ག་རེ་རེད། གནས་པ་གནས་ཆང་དེ་ཚོ་རེད་འདུག་ས་ཡི་གང་སྡོད་ནི་ངས་གནས་པ་གནས་ཆང་དེ་ཚོ། སང་ཉིན་ཟ་ཡག་གི་དངོས་གནས་དྲང་གནས་ལྟོ། ལྟོ་དེ་ནས་བཟུང་དེ་ཡི་ཐོག་ནང་སྲང་གྲུ་གསུམ་18,000་ལྷག་ཏུ་དགོས་ངེས་ཀྱི་མི་སྐྱོ་པོ་དེ་ཚོ་རེད་འདུག་དེ་ཚོ་སྤྲད་དེ་དེ་འདྲ་གི་དཀྲུག་བྱ་ངེས་སུ་རེད། མགོ་ནས་དཀྲུག་འདུག་དཀྲུག་འདུག་དང་དཀྲུག་མི་འདུག་རྣམ་པ་ཚོ་ལྟ་དགོས། སོ་སོ་ཀླད་པ་བེད་སྤྱོད་གཏང་དགོས། སོ་སོ་བེད་སྤྱོད་གཏང་དགོས། འདི་བེད་སྤྱོད་གཏང་དགོས་རེད་ཟེར། སྤྱིར་བཏང་ནི་ངས་2020་2000་རེད། 2018་19་20་དེ་གའི་ཚང་མ་ནང་19་ནས་བཟུང་སྟེ་20་དེ་གའི་དེ་ནང་ངས་ངོ་དེབ་སྒང་ཐད་གཏོང་བྱས་ནས་མང་པོ་བཤད་ཡོད་རེད། བོད་མི་ལེའུ་དང་བཀོད་སྒྲིག་གནང་བ་ང་ཆོས་མ་མཐའ་བྱས་ན་ཐད་གཏོང་རེ་རེ་ནང་ལ་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་1་མ་ཉུང་ཤོས་བྱས་པ་ཡིན་ན་ཆུ་ཚོད་1་གི་འོག་ལ་ཡོད་མ་རེད། དེ་འདྲ་གི་བོད་མི་ལེའུ་དང་བཀོད་སྒྲིག་གནང་བ་ཟེར་ངས་ལེའུ་114་བཤད་ཡ་ཡིན་པ། དུས་ཚོད་བཏང་ནས་ངོ་དེབ་ཀྱི་ཐོག་ནས། དེ་ཞུགས་ནས་ཁོ་ཚོས་དེ་འདྲས་བཏང་འདིར་ཁོ་ཚོས་ཡིག་གང་གི་ཚོད་དུ་ཕོག་འགྲོ་གི་འདུག་ཕོག་འགྲོ་རེད། ཁོ་ཚོས་ང་གནོན་ཤུགས་སྤྲད་ཉིན་ངོ་དེབ་ག་ལོག་གི་རྒྱུ་སྒོ་རྒྱག་ཏུ་འགྱོ་ངེས་ཀྱི་བཟོ་སོང་། དེ་ཞུགས་ནས་ང་ངོ་དེབ་ཁ་ཕྱེ་ཐུབ་མ་འདུག་ངས་ངོ་དེབ་སྒང་དགྲ་མང་པོ་བྱས་སོང་། བྱས་ཙང་། རྣམ་པ་ཚོ། ད་ག་རེ་ལབ་དགོས་ཀྱི་རེད། ཕ་བཟང་བུ། མ་བཟང་བུ་མོ། དེ་གས་ཚང་མ་གི་དངོས་གནས་དྲང་གནས་སྲང་གྲུ་གསུམ་18་ཀྱི་དང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་ད་ག་མཐོ་པོ་ཅིག་ཕེབས་རེད། ང་ཚོའི་བོད་སྤྱི་ཡི་གི་བདེ་སྡུག་དེ་དེ་འདྲ་ཅིག་རེད། ད་དེའི་ཐོག་ནང་ལོགས་ནས་ང་རང་ཚོ་གི་ཏིས་ཅིག་ད་དེ་བཞིན་བོད་མི་གི་སྤྱི་ཚོགས་སྡོད་ནས་ངས་དེ་ཚོའི་གི་གནས་སྟངས་ད་ཛ་དྲག་པོ་དང་ཐབས་སྐྱོ་པོ་དེ་འདྲ་ཅིག་རེད། དེའི་ཐོག་རྣམ་པ་ཚོ་དགོངས་པ་ཏོག་ཙམ་བཞེས་ནས་ད་2026་ལོ་ནང་ལོགས་ནས་ང་ཚོ་གོ་སྐབས་ཏོག་ཙམ་ལེན་ཐུབ་ཡག་གི་ཨ་ནི་བླ་རྒན་ངོས་ནས་རྣམ་པ་ཚོར་རེ་བ་འཇོག་གི་ཡོད། ཨ་ནི་ཁ་ཆེ་པ་ལས་ཡིན་སྟངས་ཁ་ནས་ལུགས། ཉོན་དང་མ་ཉོན་སོ་སོ་ལབ་པ་རེད་ལབ་ཀྱི་ཡོད་རང་ཨང་དེ་ཡིན། ཉོན་དང་མ་ཉོན་སོ་སོ་རེད། ཡིན་ན་ང་རང་གི་ཆེད་ད་འགྱོད་པ་མེད་པའི་ཐོག་དྲ་རྒྱ་གི་ཐོག་ནས་ཕར་བཤད་བཞག་ཡིན། ཉོན་དང་མ་ཉོན་ཚ་སོ་སོ་སོ་རེད། རྣམ་པ་ཚོ་གི་ཉིན་འདི་གཟིགས་པའི་ཐོག་ནས་རྣམ་པ་ཚོ་གི་དེ་འདྲ་ཅིག་འདུག་བླ་རྒན་མགོ་དཀར་དུས་ནས་རྒྱུ་མཚན་ན་ཅིག་འདུག་དེ་ཡག་པོ་ན་ཅིག་འདུག་དེ་འདྲ་བསམ་གྱི་འདུག་ན་རྣམ་པ་ཚང་མ་གི་སྤྱི་ཚོགས་ལ་ཕར་སྤེལ། སྤེལ་རོགས་གནང་། ག་རེ་ཟེར་ན་ངའི་གི་འདི་གི་ཡུ་ཊུབ་གི་ཐོག་ནས་ཕར་གཏོང་ཡུ་ཊུབ་ཏུ་ཕར་གཞན་དག་གཞན་དག་གཞན་དག་གི་ཁྱོད་རང་ཚོ་སོ་སོ་སོ་ཚོགས་པ་ཡོད་ར་སོ་སོའི་ངོ་ཐོག་དང་དེ་གས་ཚང་མ་ནང་མདོར་ན་ག་རེ་ལབ་ཡོད་ཟེར་ན་ད་མི་ཚོ་གི་དེ་ལབ་འདུག་ནང་ཆོས་རིང་དེ་གཅིག་སྣང་འདི་ན་ཆགས་འདུག་ད། མཉམ་ཞུགས་གནང་རོགས་གནང་། དགའ་རྟགས་གྱོན་རོགས་གནང་། འབྲེལ་སྤེལ་གནང་རོགས་གནང་ཟེར་ངས་རྣམ་པ་ཚོར་དེ་ཞུ་ཡ་ཡིན། ད་ཡིན་ནའང་རྣམ་པ་ཚོ་གི་ཨ་ནི་སྣང་བ་འགྲོ་གི་མི་འདུག་ཞེ་པོ་འདྲེས་ན་རྣམ་པ་ཚོར་ཞེ་པོ་ཞེ་པོ་ཕོག་དགོས་ཡ་གལ་ཡོད་མ་རེད། འདི་ཚོགས་པ་དང་སྐྱིད་སྡུག་དང་དེ་འདྲ་གང་གི་སྐད་ཆ་མ་རེད། བླ་རྒན་མགོ་དཀར་ར་ཅིག་གི་དངོས་གནས་དྲང་གནས་སོ་སོའི་གི་རྟོག་ཞིབ་ནང་ཅིག་བྱས་ནས་དེ་བསམ་ནང་ཅིག་བཏང་དེ་འདྲའི་གི་ཐོག་ནས་བཤད་བྱ་འཇོག་གི་སྐད་ཆ་ཅིག་རེད། ཨ་ནི་རྣམ་པ་ཚོ་ཨ་མཆོག་འདི་ནང་འདིར་ཕར་བཏང་བྱས་ནས་འགྲིག་གི་རེད། དེའི་ཐོག་ནས་ཚོར་བ་ཞེ་དྲག་ཞེ་དྲག་བྱེད་དགོས་ཡ་གལ་ཡོད་མ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་ཡོད། ཨ་ནི་ཚང་མ་ནས་ཡ་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོགས་ཞིང་ལ་འཇུག་པ་ཞུ་མཚམས་འདིར་བཞག་ཡིན། ཨ་ནི་སང་ཉིན་གནངས་ཉིན་ནས་མུ་མཐུད་རྣམ་པ་ཚོར་ཞུ་ཡ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་འཛོམས་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ། ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞུ་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།